This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲོན་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་ཡི་བོད་ཟླ་དང་པོ་ཡི་ཚེས་29དང་ཕྱི་ལོ་2018ཕྱི་ཟླ་3པ་ཡི་ཚེས་16གཟའ་པ་སངས་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇར་མ་ནི་གི་སྲིད་འཛིན་ཨང་ཀེ་ལ་མར་ཁེལ་མཆོག་བསྐྱར་དུ་སྲིད་འཛིན་འོས་འདེམས་གནང་བ་ལ་དགའ་བསུ་གི་འཚམས་འདྲི་གནང་བ་སོགས་དེ་རིང་གི་གསར་འགྱུར་ཁག་དང་། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་ཚོགས་དུས་ལྔ་པ་ཡི་ལས་རིམ་སྐོར་གྱི་དམིགས་བསལ་གསར་འགྱུར་ཞིག་དང་མཐའ་མཇུག་ཏུ་ཕ་ཡུལ་གྱི་ལེ་ཚན་བཅས་ལས་རིམ་ཁག་རིམ་པ་བྱས་ནས་ཉན་རོགས་ཞུ། ཉན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲོན་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ནང་གསར་དུ་བྱུང་བའི་གནས་ཚུལ་ཁག་ཅིག་ཉན་རོགས་ཞུ། རྒྱ་ནག་གཞུང་གིས་བོད་ནང་གི་རྔ་པ་རྫོང་ཐོག་ཏུ་སྔར་ནས་དམ་དྲག་ཡོད་པའི་སྒང་ལ། ཉེ་ཆར་གསུམ་བཅུ་དུས་དྲན་ཉིན་ནས་བཟུང་དྲ་རྒྱ་བརྒྱུད་ལམ་ཡོངས་རྫོགས་བཀག་སྡོམ་བྱས་ཡོད་པའི་གནས་ཚུལ་ཐོན་ཡོད་འདུག་དེ་ཡང་ཕྱི་ཚེས་16ཉིན་འདི་ག་ཡི་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་གནས་ཚུལ་མཁོ་གཏོང་བྱས་པ་ལ་གཞིགས་ན། རྒྱ་ནག་གཞུང་གིས་བོད་ཀྱི་རྔ་པ་ས་ཁུལ་དུ་འདས་པའི་ལོ་ངོ་འགའ་ཤས་ཀྱི་ནང་བོད་མི་ཚོ་གིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་བྱས་པ་ལ་བརྟེན་ནས། ཁུལ་དེར་དམ་དྲག་བྱས་དང་བྱེད་བཞིན་ཡོད་པ་རེད། ལྷག་པར་དུ་ཕྱི་ཟླ་3པ་ཡི་ཚེས་10ཉིན་ནས་བཟུང་ད་བར་གསར་འགྱུར་བརྒྱུད་ལམ་ཁག་བཀག་སྡོམ་བྱས་ཡོད་སྐོར་ཕ་ཡུལ་རྔ་པ་ནས་ཡིན་པའི་བོད་མི་འཇིགས་མེད་ལགས་ཀྱིས་འགྲེལ་བརྗོད་བྱས་ཡོད་འདུག་ཁ་སང་ཟིན་མ་འཇའ་རེད་འདི་ལན་འདྲ་དེ་ད་ཧྲན་ཕུན་འདྲ་དེ་མི་དེ་གང་ཅིག་ཅིག་ཡོང་ཅི་སོ་མེད་གི། དེ་ཡང་བོད་མི་ཁོང་གིས་བཤད་པ་ལ་ལྟར་ན། ལོ་ལྟར་གསུམ་བཅུ་ཉིན་མོ་དེར་རྔ་པ་ཁུལ་དུ་བོད་མི་ཚོ་གིས་ཞི་བའི་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་སྤེལ་གྱི་ཡོད་པས། ད་ལོ་གསུམ་བཅུ་དུས་དྲན་གྱི་སྔ་ལོ་སྟེ། ཕྱི་ཚེས་7གྱི་ཉིན་བོད་མི་ཚེ་སྐོར་ལགས་ཀྱིས་རང་ལུས་མེར་སྲེག་གཏོང་བའི་གནད་དོན་བྱུང་བ་ནས་བཟུང་། གཞུང་གིས་དམ་དྲག་ཤུགས་ཆེ་བྱས་ནས་བཙན་གནོན་གྱི་གྲ་སྒྲིག་བྱས་ཡོད་པ་དང་། རྔ་པ་ཁུལ་དུ་དྲ་རྒྱ་ཁག་དང་སྐད་འཕྲིན་དེ་བཞིན་ཁ་པར་སོགས་བཀག་སྡོམ་བྱས་ཡོད་སྐོར་འགྲེལ་བརྗོད་བྱས་སྣང་། ཡང་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཙུགས་ནས་ལོ་ངོ་30འཁོར་བའི་ཉིན་མོར། ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་གསུང་འཕྲིན་ཞིག་སྩལ་གནང་ཡོད་འདུག་དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་གསུང་འཕྲིན་དེ་ཡི་ནང་། ནམ་རྒྱུན་ནས་ངོས་ཀྱིས་བརྗོད་པ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་པར་རྒྱབ་སྐྱོར་གནང་མི་ནི། བོད་མིར་རྒྱབ་སྐྱོར་གནང་མཁན་ཁོ་ན་མཚོན་གྱི་མེད་པར། ཁོང་རྣམས་ནི་དྲང་བདེན་ལ་རྒྱབ་སྐྱོར་གནང་མཁན་ཞིག་རེད་ཅེས་དང་། བོད་དེ་ལོ་རྒྱུས་ཀྱི་ཐོག་ལ་རང་དབང་གཙང་མ་ཡི་རྒྱལ་ཁབ་ཅིག་ཡིན་ན་ཡང་། ད་ཆར་བོད་རང་བཙན་རྩོད་ལེན་བྱེད་ཀྱི་མེད་པར་རྒྱ་ནག་དང་མཉམ་གནས་ཀྱི་ཐད་ལ་འབད་བརྩོན་བྱེད་ཀྱི་ཡོད་ཅེས་གསུངས་སྣང་། ཡང་༸གོང་ས་མཆོག་གིས་མུ་མཐུད་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཙམ་མ་ཡིན་པར། བོད་ཀྱི་གང་ཅིའི་གནད་དོན་གྱི་ཐད་ལ་ཡང་ཕྱག་ལས་གནང་དགོས་སྐོར་གསུངས་ཡོད་པ་རེད། དེ་མིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཙུགས་ནས་ལོ་ངོ་30འཁོར་བའི་སྐབས་དང་བསྟུན་ནས། ལས་རྟགས་གསར་པ་ཞིག་ཀྱང་བཟོས་ཡོད་འདུག་པ་དང་། ད་ལྟའི་ཆར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་ཚོགས་མི་100000ཡོད་པ་དང་། ལས་ཁུངས་ལྟེ་གནས་དེ་རྒྱལ་ས་ཝ་ཤིང་ཏོན་དུ་ཡོད་འདུག་ལ། ཡོ་རོབ་ས་ཁུལ་ཁག་ཅིག་གི་ནང་ལ་ཡང་ཡན་ལག་ཁང་བཙུགས་ཡོད་པ་རེད། ཡང་རྒྱ་ནག་གུང་ཁྲན་གོ་ལ་ཡི་དུས་བབ་ཀྱིས་ཨ་རིའི་མདུན་སོ་བཅག་ནས་ནང་ལ་འཕེན་རྒྱུ་ཡིན་ཞེས་ཨ་རིའི་དཔལ་འབྱོར་ཉེས་ཆད་ལ་ཨ་ལན་སློག་ཡོད་འདུག་དེ་ཡང་རྒྱ་ཡིག་གི་གསར་འགྱུར་བརྒྱུད་ལམ་གྱིས་སྤེལ་བའི་གནས་ཚུལ་གྱི་ནང་། ཚེས་14གི་ཉིན་ཨ་རིའི་ཕོ་བྲང་དཀར་པོས་གསལ་བཤད་བྱས་ནས། ཁ་སྣོན་ཨ་རིའི་སྲིད་འཛིན་མཆོག་གིས་འཕྲུལ་ཆས་དྲ་རྒྱ་བརྒྱུད་ནས་སྤེལ་བའི་གནས་ཚུལ་དུ། རྒྱ་ནག་གིས་ཚོང་དོན་ཧེ་བག་དུང་ཕྱུར་10ཉུང་འཕྲི་བྱེད་དགོས་ཞེས་བཀོད་པ་དེ་ཁ་སྣོན་ཐེབས་ཡོད་པ་རེད། ཨ་མི་རི་ཀ་གིས་དོན་དངོས་ཀྱི་སུ། རྒྱ་ནག་གིས་རྒྱལ་ཁབ་གཉིས་བར་གྱི་ཚོང་དོན་ཧེ་བག་དུང་ཕྱུར་1000ཉུང་འཕྲི་བྱེད་དགོས་པའི་དགོས་འདུན་བཏོན་ཡོད་ཟེར་བརྡ་སྤྲོད་བྱས་ཡོད་འདུག་ཡང་གསར་དུ་བསྐོ་གཞག་གནང་བའི་སྲིད་འཛིན་ཕོ་བྲང་གི་དཔལ་འབྱོར་འགན་འཛིན་མཆོག་གིས་ཀྱང་ཨ་རི་གི་གཞི་རྒྱ་ཆེ་བའི་ཚོང་དོན་མནའ་མཐུན་ཚོགས་པ་ཡི་དབུ་ཁྲིད་ནས། རྒྱ་ནག་ལ་ཁ་གཏད་གཅོག་རྒྱུ་ཡིན་ཞིང་། རྒྱ་ནག་གིས་རང་ཉིད་ཀྱི་རྒྱལ་སྤྱིའི་འགྲོ་ལུགས་འགྲོ་སྟངས་ལ་གཏོར་བརླག་བྱས་པ་ཤེས་དགོས་པ་མ་ཟད། རྒྱ་ནག་རང་ཉིད་ཀྱི་བྱ་སྤྱོད་ཀྱི་དབང་གིས་ད་གཟོད་ཨ་མི་རི་ཀ་གིས་དྲག་པོ་ཡི་ཨ་ལན་སློག་པར་ཤེས་དགོས་པ་ཞིག་རེད་ཟེར་བརྗོད་ཡོད་པ་རེད་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇར་མ་ནི་གི་སྲིད་འཛིན་ཨང་ག་ལོ་མར་ཁེལ་མཆོག་བསྐྱར་དུ་སྲིད་འཛིན་འོས་འདེམས་གནང་བ་ལ་དགའ་བསུ་གི་འཚམས་འདྲི་གནང་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཕྱི་ཚེས་15ཉིན་ལྕམ་ཨང་ག་ལོ་མར་ཁེལ་མཆོག་ཐེངས་བཞི་པ་འཇར་མ་ནི་གི་སྲིད་འཛིན་འོས་འདེམས་ཐོབ་པ་ལ་དགའ་བསུ་ཞུས་འདུག། དེ་ཡང་༸གོང་ས་མཆོག་གི་གཞུང་འབྲེལ་དྲ་བ་གི་ཐོག་གནས་ཚུལ་སྤེལ་བ་ཡིན་ན། དགའ་བསུ་གི་འཚམས་འཕྲིན་དེ་གི་ནང་༸གོང་ས་མཆོག་གིས་ཁྱེད་ནི་འཆར་སྣང་དང་དེ་ལས་འཚམས་པའི་བཟོད་སྒོམ་ཅན་དང་བློ་སྤོབས་ལྡན་པའི་འགོ་ཁྲིད་ཞིག་ཡིན་ཞིང་། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ནང་གི་རྒྱལ་ཁབ་ཁག་གི་ནང་ཁག་ཅིག་གིས་ལོ་རྒྱུས་ཐོག་ནས་ཕན་ཚུན་དགྲ་རྒྱག་རེས་བྱེད་བཞིན་ཡོད་ནའང་། ས་གནས་ཀྱི་ཁེ་ཕན་ལས་སྤྱི་བོ་གི་ཁེ་ཕན་ལ་ཁག་ཆེན་འཛིན་བཞིན་པའི་མཐུན་ཚོགས་དེ་གི་སྙིང་སྟོབས་ལ་ངོས་རང་ཡིད་སྨོན་བྱེད་མཁན་ཞིག་ཡིན། འདས་པའི་ལོ་ངོ་60རིང་ཞི་བདེ་ཁྱབ་གདལ་འགྲོ་ཡོད་པ་དང་། དེ་ནི་འགྲོ་བ་མིའི་སྨན་ཚད་ཟིན་པའི་རྟགས་མཚན་དང་དགའ་བསུ་དགོས་པའི་རྒྱུ་རྐྱེན་ཞིག་ཆགས་ཡོད་པ་རེད། མི་རིང་བར་དེ་འདྲ་བོ་གི་མཉམ་འབྲེལ་མཐུན་ཚོགས་ཁག་ཨ་ཧྥེ་རི་ཁ་དང་ལ་ཏིན་ཨ་མི་རི་ཀ། དེ་བཞིན་ཨེ་ཤེ་ཡ་བཅས་ཀྱི་ནང་གསར་འཛུགས་ཐུབ་རྒྱུ་ནི་ང་བོ་གི་རེ་བ་ཡིན་ཞེས་གསུངས་འདུག། ཡང་༸གོང་ས་མཆོག་གིས། ད་ལྟ་ངེས་མེད་དང་གསར་བརྗེ་ཇེ་མང་ཡོད་པའི་དུས་ཚོད་འདི་གི་ནང་ཁྱེད་ཀྱི་འགོ་ཁྲིད་འོག་མི་མང་གི་རེ་བ་དང་ཕུགས་བསམ་འགྲུབ་ཆེད་འབད་བརྩོན་བྱེད་བཞིན་པའི་ལས་དོན་ལ་ངོས་རང་ཡི་རང་བསྔགས་བརྗོད་ཞུ་བཞིན་ཡོད་ལ། མ་ཟད་ཁྱེད་ཀྱིས་ཞི་བདེ་དང་བྱམས་བརྩེ་གི་འཛམ་གླིང་ཞིག་བསྐྲུན་ཐབས་ལ་མུ་མཐུད་ཁས་ལེན་དམ་བཅའ་གནང་བཞིན་པ་ལ་ངོས་རང་ཡིད་སྨོན་སྐྱེ་བཞིན་ཡོད་ཅེས་གསུངས་པ་དང་སྦྲགས། འབྱུང་འགྱུར་ཁོང་གི་ལས་དོན་ལམ་ལྷོང་ཡོང་བའི་སྨོན་འདུན་ཞུས་འདུག། དེ་ཡང་བཞུགས་སྒར་དུ་འཚོགས་བཞིན་ཡོད་པའི་སེམས་དང་སྲོག་གི་བགྲོ་གླེང་ཉིན་4པ་སྟེ་ཕྱི་ཚེས་15གི་ཉིན་གྱི་ཕྱི་དྲོར། ཤེས་ཡོན་སློབ་གསོ་ཡི་ནང་བྱམས་བརྩེ་དང་བཟང་སྤྱོད་སྐོར་གྱི་གྲོས་བསྡུར་གྱི་ཐོག་ཚན་རིག་པ་ཁག་ཅིག་ཕན་ཚུན་ལ་བསམ་བློ་བརྗེ་རེས་ཀྱིས་དྲི་བ་དྲིས་ལན་གྱི་སྐབས་སུ་༸གོང་ས་མཆོག་གིས་གསུངས་དོན། ང་ཚོ་ཡི་འཚོ་གནས་དང་འཚར་ལོངས་དེ་གཞན་གྱི་བརྩེ་བ་རྐྱང་རྐྱང་ལ་བརྟེན་པ་ཡིན་ན། གཞན་གྱི་བྱམས་སྐྱོང་མེད་པར་ང་ཚོ་གསོན་ཐབས་མེད་པ་དེ་མི་ཡི་ལྷན་སྐྱེས་རེད། དེང་སྐབས་ཀྱི་འཛམ་གླིང་འདི་ནི་ཕྱོགས་ཚང་མ་ཕན་ཚུན་བརྟེན་རེས་བྱས་ཡོད་པ་དེ་དངོས་ཡོད་གནས་ཚུལ་ཞིག་རེད། གོ་ལ་ཡི་ཚ་བ་རྒྱས་པ་དང་གནམ་གཤིས་འགྱུར་ལྡོག་སོགས་ཐོན་ཡོང་བའི་སྐབས་སུ། ང་ཚོ་ཚང་མ་མཉམ་རུབ་ཀྱིས་དཀའ་ལས་རྒྱག་དགོས་པ་ཞིག་གི་དུས་ཚོད་ཛ་དྲག་ཞིག་ཏུ་སླེབས་ཡོད་པ་ཚོར་ཐུབ། འགྲོ་བ་མི་ཡི་ཀླད་པ་ལ་བརྟེན་ནས་བསམ་བློ་འདྲ་མིན་སྣ་ཚོགས་ཤིག་ཡོང་བཞིན་ཡོད་པས། སྐབས་དེ་མི་མཐུན་པ་དང་དཀའ་ངལ་གྱི་རྒྱུ་རྩ་བྱུང་རྩ་ཡང་མི་འདྲ་བ་ཡོད་པ་རེད། དེར་བརྟེན། གཞི་རྩ་ཡི་ཐོག་ནས་མི་ཚང་མ་གཅིག་གྱུར་ཡིན་པ་དང་། ང་ཚོ་ཚང་མ་མཉམ་རུབ་ཀྱིས་འཚོ་གནས་བྱེད་དགོས་པས། གྲོས་མོལ་གྱི་ལམ་ནས་དཀའ་རྙོག་སེལ་ཐབས་བྱས་ཏེ། དུས་རབས་21པ་དེ་གྲོས་མོལ་གྱི་དུས་རབས་ཤིག་ཡོང་ཐབས་བྱ་དགོས་པ་མ་ཟད། མི་སྒེར་སོ་སོ་དང་ཁྱིམ་ཚང་རེ་རེ། དེ་བཞིན་སྤྱི་ཚོགས་དང་འགྲོ་བ་མི་ཡོངས་རྫོགས་མཐུན་དགོས་པ་རེད། འཛམ་གླིང་ཡོངས་ལ་བདེ་སྐྱིད་ལྡན་པ་ཞིག་ཡོད་དགོས་ན། སེམས་བཟང་པོ་བྱེད་པ་དེ་ཨང་དང་པོ་ཞིག་རེད་ཟེར་གོང་ས་མཆོག་གིས་དེ་འདྲ་གསུངས་ཡོད་པ་རེད། སྐབས་16གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་དེ་ད་རིང་སྤྱི་ལོ་2014ཕྱི་ཟླ་3པ་གི་ཚེས་14ནས་དབུ་འཛུགས་ནས་ཚེས་15བར་ལས་ཉིན་གཉིས་ཀྱི་ལས་རིམ་གལ་ཆེ་ཁག་གི་སྐོར་ཚེ་དབང་ནོར་བུས་ཕྱོགས་སྒྲིག་དང་སྙན་སྒྲོན་ཞུས་པ་གསན་རོགས་ཞུ། ད་རེས་སྤྱི་ལོ་2014ཕྱི་ཟླ་3པའི་ཚེས་14ནས་24བར་ཉིན་གྲངས་10རིང་ལ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་ཀྱི་གྲོས་ཚོགས་ཚོགས་ཁང་ནང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་དབུ་འཛུགས་གནང་ཡོད་པ་དང་། སྤྱི་ཟླ་3པའི་ཚེས་14ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་པའི་བཀའ་བློན་རྣམ་པ་དང་བོད་མི་མང་སྤྱི་འཐུས་རྣམ་པ་བཅས་ཚང་འཛོམས་ཀྱིས་ཐོག་མར་ཚོགས་གཙོ་མཆོག་གིས་ཚོགས་འདུ་དབུ་འཛུགས་ཀྱི་གསལ་བསྒྲགས་གནང་བ་དང་འབྲེལ། ཚོགས་གཙོའི་ལས་ཚབ་དང་ལས་རིམ་ཚོགས་ཆུང་གི་ཚོགས་མི་བསྐོ་བཞག་གནང་གྲུབ་མཚམས། བོད་ནང་རང་ལུས་མེར་སྲེག་གནང་མི་གྲྭ་བསྟན་དགའ་ལགས་དང་ཀོང་པེ་ལགས་ཚེ་སྐོར་ལགས་བཅས་ཀྱི་ཆེད་དུ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྱི་གྲོས་འཆར་བཏོན་གནང་བ་དང་། བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཨེན་ཀེ་ཀྲི་ཀ་མཆོག་དམ་པའི་ཆེད་དུ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་འཆར་བཏོན་ཡོད་པ་དང་། དེ་བཞིན་བོད་མི་མང་སྤྱི་འཐུས་ཟུར་པ་ཧོར་གཙང་བློ་བཟང་བསྟན་འཛིན་མཆོག་དམ་པའི་ཆེད་དུ་གཞུང་འབྲེལ་མྱ་ངན་གུས་འདུད་རྗེས་དྲན་གྲོས་ཆོད་གྲོས་འཆར་བཏོན་གནང་ཡོད་པ་དང་། བོད་ནང་ཛ་དྲག་གི་གནས་སྟངས་ཐོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་བཏོན་གནང་བ་ལ་རྒྱབ་སྐྱོར་གནང་ཡོད་པ་དང་། དེ་རྗེས་བོད་ནང་གི་ཛ་དྲག་གནས་སྟངས་ཐོག་བགྲོ་གླེང་ལྷུག་པོ་གནང་བ་ལས་རེད་གདའ། ཉིན་རྒྱབ་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ རྩིས་ལོ་2018ནས་19ལོའི་སྔོན་རྩིས་འགོ་འབུལ་གྱི་གསུང་བཤད་གནང་ཟིན་རྗེས་སྔོན་རྩིས་ཚོགས་པ་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་པད་མ་འབྱུང་གནས་ལགས་ཀྱིས་རྩིས་ལོ་2018-19ལོའི་སྔོན་རྩིས་ཚོགས་པ་འཆར་རྩིས་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་གནང་ཡོད་ལེ་རེད་གདའ། དེ་ནས་ད་རེས་སྤྱི་ཚེས་15ཉིན་ཏེ་གྲོས་ཚོགས་ལས་ཉིན་གཉིས་པའི་སྐབས་སུ་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཙོ་སྐྱོང་འོག་དབུ་འཛུགས་གནང་བའི་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་5པའི་ཐོག་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཨང་དྲུག་པའི་ཐོག་བགྲོ་གླེང་གནང་ནས་མཐའ་མ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་གནང་ཡོད་ལེ་རེད་གདའ། གོང་དུ་ཚིག་བརྗོད་བཟོ་བཅོས་ཞུས་པའི་ཐོག་ནས་ཨ་ནི་གྲོས་ཆོད་དང་སྔོན་གླེང་ཚང་མ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། གྲོས་ཆོད་གྲོས་འཆར་དེའི་ནང་ད་བར་བོད་བསྟན་སྲིད་མི་རིགས་དང་བཅས་པའི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མི་དཔའ་བོ་དཔའ་མོ་ཚོའི་སྙིང་སྟོབས་ལ་ཡི་རང་བསྔགས་བརྗོད་དང་ཞིང་གཤེགས་དམ་པ་ཁོང་རྣམས་བོད་གངས་ཅན་གྱི་ལྗོངས་ཀྱི་ལྷ་སྐལ་འཕགས་མཆོག་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ནས་ཁ་བ་ཅན་ལྗོངས་སུ་སྐྱེ་བ་དང་ཤུལ་ལུས་ནང་མི་དང་ཉེ་འབྲེལ་ཡོངས་ལ་གདུང་སེམས་མཉམ་སྐྱེད་ཀྱི་ཐུགས་གསོ་ཞུ་རྒྱུ་གཙོས་པའི་བོད་རྒྱ་གྲོས་མོལ་ཡོང་ཐབས་དང་རྒྱལ་སྤྱིའི་ཐོག་ནས་བོད་དོན་ལ་རྒྱབ་སྐྱོར་འཚོལ་ཐབས་སོགས་དོན་ཚན་བདུན་འཁོད་ཡོད་པ་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ནས་ཀྱང་རྒྱབ་སྐྱོར་ཡོད་པ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་གདའ། ད་ལན་སྔོན་རྩིས་འགྲོ་གི་ཡོད་དུས་སྐབས་ལ་སྔོན་རྩིས་ཐོག་ནས་ཨ་ནི་དགོངས་ཚུལ་ཏན་ཏན་རང་ཕེབས་ཀྱི་རེད་ལ། ཕེབས་པ་གཞིར་བཟུང་ང་རང་ཚོ་ཐོག་ནས་ཨ་ནི་བཀའ་འཁྲོལ་ག་རེ་ཐོན་པ་དེ་ལག་བསྟར་མཐིལ་ཕྱིན་བཏང་ཡག་གི་འབད་བརྩོན་བྱེད་ཀྱི་ཡིན་ཞེས་ཞུ་ཡ་ཡིན། དེ་ནས་ད་ལྟ་གྲོས་ཆོད་གྲོས་འཆར་འདི་ཐོག་ལ་ད་ལྟའི་དགོངས་ཚུལ་མང་པོ་གསུངས་སོང་། ད་ལན་སྔོན་གླེང་ནང་ལ་རེད། ད་ནང་བཞིན་དོན་ཚན་བདུན་པོ་འདི་ནང་ལ་ཨ་ནི་ཞིབ་ཅིང་ཕྲ་བ་འཁོད་གནང་བཞག་རྒྱུན་ལས་རྣམ་པ་ཚོ་སྐུ་ལས་ཞེ་དྲག་བསྐྱོན་བཞག་བཀའ་ཤག་ཐོག་ནས་དོན་ཚན་བདུན་གཙོས་པའི་ཨ་ནི་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ལ་རྒྱབ་སྐྱོར་ཡོད་ཞེས་བྱས་ཞུ་ཡ་གཙོ་བོ་དེ་ཡིན། དེ་ནི་ད་རེས་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་5པ་ཉིན་གཉིས་ཀྱི་སྐོར་སྤྱི་འཐུས་དགེ་བ་ཚང་ངག་དབང་ཐར་པ་ལགས་སུ་བཀའ་འདྲི་ཞུ་སྐབས་སུ། ཁ་སང་དང་དེ་རིང་གི་བར་ལ་གཙོ་བོ་དེ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་གཉིས་དང་ཨ་ནི་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གཅིག་ཡོད་རེད། ཨ་ནི་གཙོ་བོ་དེ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་གྱི་སྔོན་རྩིས་ཐོག་ལ་ཡིན་པ་སོང་ཙང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོགས་པ་འཆར་རྩིས་ཚོགས་ཆུང་གི་སྙན་ཐོ་སྒྲོག་སྦྱང་བྱས་པ་དེ་དང་དེའི་ཐོག་ལ་ཨ་ནི་དཔལ་འབྱོར་བཀའ་བློན་གྱི་ངོས་ནས་སྔོན་རྩིས་ཀྱི་སྐོར་སྤྱི་ཡོངས་ཀྱི་སྐོར་ལ་གཏམ་བཤད་དེ་འདྲ་ཅིག་གནང་ཡོད་རེད། དེ་རིང་འདྲ་བོ་ཅིག་ཡིན་པ་ཡིན་ན་ཞོགས་པ་དེ་ལ་ད་ང་ཚོ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དེ་གྲོས་ཆོད་བདུན་གྱི་ཐོག་ལ་སྤྱི་མོས་ཀྱི་གྲོས་ཆོད་བཞག་ཐུབ་ཡོད་རེད། ད་རེས་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་5པ་དེ་བཞིན་སྤྱི་ཟླ་3པའི་ཚེས་14ནས་དབུ་བཙུགས་ནས་སྤྱི་ཟླ་3པའི་ཚེས་24བར་ཚོགས་རྒྱུ་ཡིན་པ་དེས་དེ་རིང་གི་དམིགས་བསལ་གསར་འགྱུར་དེ་ཕྲན་ཚེ་ནོར་བུས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུས་ཚར་ལེ་ཡིན། རྣམ་པ་ཚོ་ད་ལྟ་གསན་བཞིན་པ་འདི་ནི་གངས་སྐྱིད་ཀྱི་ལས་རིམ་ཁག་ཡིན། ཐའེ་ཝན་ནང་ཉེ་ཆར་རང་ལུས་མེར་སྲེག་གནང་མཁན་ཚེ་སྐོར་ལགས་ལ་རྗེས་དྲན་ཞུ་ཆེད་མཆོད་འབུལ་སྨོན་ལམ་ཞིག་ཚོགས་འདུག་ཕྱི་ཚེས་14ཉིན་གྱི་དགོང་མོ་ཐའེ་ཝན་བོད་ཀྱི་དོན་གཅོད་ཁང་དང་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གཉིས་ཀྱིས་མཉམ་དུ། ཉེ་ཆར་ཕྱི་ཟླ་3པ་གི་ཚེས་7ཉིན་བོད་ནང་རྒྱ་ནག་གཞུང་གི་དྲག་གནོན་གྱི་སྲིད་བྱུས་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་མཁན་དགུང་ལོ་44ཕེབས་ཀྱི་བོད་མི་ཚེ་སྐོར་ལགས་ཀྱིས་རྔ་བ་སྨན་རི་མ་ནང་རང་ལུས་མེར་སྲེག་གནང་བ་ལ་མྱ་ངན་གུས་འདུད་ཆེད་མཆོད་འབུལ་སྨོན་ལམ་ཞིག་ཚུགས་ཡོད་འདུག་མཆོད་འབུལ་སྨོན་ལམ་དེ་བཞིན་དེ་སྔ་2008ལོ་ལ་ས་བྱི་ཞི་རྒོལ་ཆེན་མོ་བརྩམས་ནས་མི་ལོ་10འཁོར་བའི་དུས་དྲན་སྲུང་བརྩི་དང་བསྟུན་ཚུགས་ཡོད་ཅིང་། སྐབས་དེར་ཐའེ་ཝན་དང་བོད་མི་བཅས་རྒྱ་མ་ཟིན་ཙམ་ཕེབས་ཡོད་པ་རེད། ཐའེ་ཝན་བོད་ཀྱི་དོན་གཅོད་སྐུ་ཚབ་ཟླ་བ་ཚེ་རིང་ལགས་ཀྱིས། བོད་ནི་ཆེས་གཉན་འཕྲང་ཅན་གྱི་དུས་སྐབས་ཤིག་ཏུ་འགྲོ་བཞིན་པ་དང་། དེ་ལ་འཛམ་གླིང་གི་རོགས་པ་གང་ཐུབ་དགོས་ཀྱི་ཡོད་ཅེས་བརྗོད་འདུག་ད་རེས་ཀྱི་སྨོན་ལམ་ཚོགས་ས་དེ་ནི་ས་གནས་དེ་ལ་མི་ཚོགས་འདུ་ས་གི་རང་དབང་ཐང་ཆེན་ཞེས་པ་གི་མདུན་དུ་ཚུགས་ཡོད་ཅིང་། དེ་གི་སྔོན་ནས་དེ་ལ་2008ལོར་ས་བྱི་ཞི་རྒོལ་ཆེན་མོ་བརྩམས་ནས་མི་ལོ་10འཁོར་བའི་དུས་དྲན་ཆེད་པར་རིས་འགྲེམས་སྟོན་ཞིག་གནང་བཞིན་པ་དང་། ད་རེས་སྨོན་ལམ་ཆེན་པོ་དེ་བཞིན་གོང་ཞུས་ཚོགས་པ་གཉིས་ཀྱིས་གོ་སྒྲིག་གནང་བའི་པར་རིས་འགྲེམས་སྟོན་གྱི་ལས་འགུལ་དེ་རྒྱང་སྒྲོག་གནང་བ་ཞིག་ཀྱང་མཚོན་པ་རེད། ཡང་ཕྱི་ཕྱོགས་སུ་ཡོད་པའི་རྒྱ་མི་རིགས་ཁག་ཅིག་གིས་སྲིད་འཛིན་ཞི་ཅིན་ཕིང་གིས་རྩ་ཁྲིམས་བཅོས་བསྒྱུར་བྱས་ནས་ཁོ་རང་གི་མི་ཚེ་གཅིག་སྲིད་དབང་འཛིན་རྒྱུ་ཡི་ཐག་གཅོད་ལ་ངོ་རྒོལ་བྱས་ཡོད་འདུག་དེ་ཡང་ཕྱི་ཟླ་3པ་ཡི་ཚེས་19གི་ཉིན་མོར་ཕྱི་ཕྱོགས་སུ་ཡོད་པའི་རྒྱ་མི་རིགས་ཁག་ཅིག་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྩ་ཁྲིམས་བཅོས་བསྒྱུར་བྱས་ནས་ཁོ་རང་གི་མི་ཚེ་གང་ཙམ་སྲིད་དབང་འཛིན་རྒྱུ་ཡི་ཐག་གཅོད་ལ་ཐུན་མོང་གི་ངོ་རྒོལ་ལས་འགུལ་སྤེལ་ཡོད་འདུག་ ཉིན་དེར་ཨ་རིའི་མངའ་སྡེ་ཁ་ལི་ཧྥོ་ནི་ཡ་གི་ནང་ལ་གནས་སྡོད་བྱས་པའི་རྒྱ་མི་རིགས་ཁག་ཅིག་གིས་ཁུལ་དེའི་གྲོས་ཚོགས་ཀྱི་ཚོགས་ཁང་གི་མདུན་དུ་འདུ་འཛོམས་བྱས་ནས། གོ་ལ་ཡི་ཐོག་གི་རྒྱ་མི་རིགས་ཚང་མ་སྲིད་དབང་སྒེར་གཅོད་པར་ངོ་རྒོལ་གྱི་ལས་འགུལ་ཞེས་པའི་འཕྲེད་དར་འཕྱར་ནས་ངོ་རྒོལ་ཁྲོམ་སྐོར་བྱས་ཡོད་པ་རེད། སྐབས་དེར་ངོ་རྒོལ་བ་ཚོ་གིས་སྐད་སྒྲ་ཆེན་པོ་གི་ངང་ནས་སྲིད་དབང་སྒེར་གཅོད་ལ་ངོ་རྒོལ་ཡོད། རྒྱ་མི་རིགས་ཚང་མ་ཡར་ལོངས་ཤོག་དམངས་གཙོ་ཁྲི་ལ་བརྟེན་པར་ཤོག་རང་དབང་ཁྲི་ལ་བརྟེན་པར་ཤོག་ཟེར་འབོད་སྒྲ་སྒྲོག་ཡོད་པ་དང་། ཡང་ངོ་རྒོལ་བ་འགའ་རེ་གིས་རྒྱ་ནག་གི་ཚོགས་ཆེན་གཉིས་དེ་ནི་ང་ཚོ་རྒྱ་མི་རིགས་ཀྱི་ཞབས་འདྲེན་ཞིག་རེད་ཟེར་བཤད་ཡོད་འདུག་ཉིན་དེར་ཨ་རིའི་མངའ་སྡེ་གཞན་པ་ཁག་གི་ནང་ལ་ཡང་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་སྐོར་འདི་ག་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་ནས་གནས་ཚུལ་སྤེལ་ཡོད་འདུག་རྣམ་པ་ཚོ་ད་ལྟ་གསན་བཞིན་པ་འདི་ནི་ཁམས་སྐད་ཀྱི་ཐད་གཏོང་ལས་རིམ་ཁག་དེ་ཡིན། ཨི་ཊ་ལིའི་རྒྱལ་ས་རོ་མ་ནང་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་གདན་ས་ཝེ་ཏི་ཀན་གྱིས་འཛམ་གླིང་གི་རྒྱལ་ཁབ་ཁག་ཅིག་ནང་མི་རྐུ་ཆེད་ནག་ཚོང་རྒྱག་པ་གི་ལམ་སྲོལ་ངན་པ་མཚམས་འཇོག་གི་ལྷན་ཚོགས་ཐོག་རྒྱ་ནག་གི་ཁྲིམས་དོན་དཔོན་རིགས་ཀྱིས་རྒྱ་ནག་གཞུང་ཕྱོགས་ནས་མི་འོག་གི་ལུས་ཀྱི་ནང་ཁྲོལ་མཁལ་མ་ལ་སོགས་ཁྲིམས་འགལ་ནག་ཚོང་རྒྱག་མཁན་ཚོ་འོག་གི་ཐོག་དམ་དྲག་ཤུགས་ཆེ་བྱས་པར་བརྟེན་ནས། འདས་པའི་ལོ་10འོག་གི་ནང་ནག་ཚོང་རྒྱག་མཁན་མི་ངན་220ཙམ་ཞིག་འཛིན་བཟུང་དང་གནོད་འཚེ་ཕོག་ཡུལ་མི་གྲངས་100ཙམ་སྲོག་སྐྱོབ་ཐུབ་ཡོད་པ། སྲོག་སྐྱོབ་ཐུབ་པ་བྱུང་ཡོད་ཚུལ་བརྗོད་འདུག་རྒྱ་ནག་གི་མི་འོག་གི་ལུས་ཀྱི་ནང་ཁྲོལ་ཞལ་འདེབས་དང་གཤག་བཅོས་ཐེབས་རྩ་གི་འགན་འཛིན་གཞོན་པ་ཧའེ་པི་ཝང་གིས་རེས་གཟའ་ལྷག་པ་ཉིན་གསར་འགོད་ལྷན་ཚོགས་ཤིག་གི་ཐོག་རྒྱལ་སྤྱི་གི་སྨན་པ་གི་ལྷན་ཚོགས་ལ་རྒྱ་ནག་གིས་ཉེས་པ་སྲོག་ཐོག་གཏོང་བའི་བཙོན་པ་ཚོ་གི་ནང་ཁྲོལ་ལྐོག་ནས་ཚོང་སྒྱུར་བྱེད་སྲོལ་ཡོད་པ་དེ་དག་མཚམས་འཇོག་བྱ་རྒྱུ་གི་འབད་བརྩོན་ལོ་མང་བྱས་པ་གི་གྲུབ་འབྲས་སྲ་བརྟན་གྱི་ཆེད་གོང་ཞུས་གྲངས་ཐོ་དེ་གོ་སྒྲིག་བྱས་པ་རེད། ཡང་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་མི་རིགས་ཚོ་གིས་རྒྱ་ནག་གཞུང་གིས་ཤིན་ཅང་ཡུ་གུར་མི་རིགས་སྟོང་ཕྲག་མང་པོ་དོ་དམ་དང་སྲིད་དོན་གྱི་སློབ་གསོ་ཡི་ལྟེ་གནས་ཁང་ཁག་གི་ནང་ལ་བཏང་བར་ངོ་རྒོལ་བྱ་རྒྱུ་ཡིན་པ་རེད་འདུག་དེ་ཡང་ཨེ་ཕི་གསར་ལས་ཁང་གིས་ཕྱི་ཚེས་25གི་ཉིན་གནས་ཚུལ་སྤེལ་བ་ལ་གཞིགས་ན། ཕྱི་ཕྱོགས་སུ་ཡོད་པའི་ཡུ་གུར་མི་རིགས་ཚོ་གིས་རྒྱ་ནག་གཞུང་གིས་ཤིན་ཅང་གི་ནང་ལ་ཡོད་པའི་ཡུ་གུར་ཁ་ཆེ་མི་རིགས་ཚོ་ཡི་ཐོག་ལ་སོ་ཉུལ་གྱི་ལས་གཞི་རྒྱ་ཆེ་སྤེལ་བ་དང་སྲུང་སྐྱོབ་ཀྱི་ཐོག་ལ་དམ་དྲག་བྱེད་བཞིན་ཡོད་པར་ངོ་རྒོལ་སྤེལ་རྒྱུ་ཡིན་པ་རེད། འཛམ་གླིང་ཡུལ་གྲུ་ཁག་གི་ནང་ལ་ཡོད་པའི་ཡུ་གུར་མི་རིགས་ཚོ་གིས་དེ་རིང་གཏམ་བཤད་ཞིག་སྤེལ་ཡོད་པའི་ནང་། ཁོང་ཚོ་ཡི་མི་རིགས་ཚོས་ཨ་མི་རི་ཀ་གཙོས་པའི་རྒྱལ་ཁབ་14གི་ནང་རྔམ་སྟོན་ཁྲོམ་སྐོར་བྱས་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་རྒྱུ་ཡིན་སྐོར་བཤད་ཡོད་པ་རེད། སྤྱི་ཚོགས་དྲ་རྒྱ་ཁག་གི་ནང་ཡུ་གུར་མི་རིགས་ཀྱི་བུད་མེད་ཚོ་གིས་ངོ་གདོང་ལ་རས་སྔོན་པོ་དང་དར་ཆ་སྔོན་པོ་ཁུར་ནས། ཐུར་ཁེ་གི་རྒྱལ་ས་དང་ཨོ་སི་ཁྲེ་ལི་ཡ་གི་གྲོང་ཁྱེར་སིད་ནི་གི་ནང་སྐད་འབོད་ཀྱི་ལས་འགུལ་སྤེལ་ཡོད་པ་རིག་རྒྱུ་ཡོད་པ་བཞིན། ཨ་རིའི་གྲོང་ཁྱེར་ཉིའུ་ཡོག་གི་ནང་ལ་ཡང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་མདུན་དུ་ངོ་རྒོལ་གྱི་ལས་འགུལ་སྤེལ་རྒྱུ་ཡིན་པ་རེད་འདུག་རྒྱ་ནག་གཞུང་གིས་ཡུ་གུར་མི་རིགས་ཀྱི་ཐོག་ལ་དྲག་གནོན་བྱས་པ་དེ་གིས་ཡུ་གུར་མི་རིགས་ཀྱིས་རྒྱ་ནག་གཞུང་ལ་འཁོན་འཛིན་ཆེ་རུ་འགྲོ་བཞིན་ཡོད་སྐོར་གནས་ཚུལ་གྱི་ནང་འཁོད་ཡོད་པ་རེད། ཐེངས་འདིའི་ཕ་ཡུལ་ལེ་ཚན་ནང་རྒྱ་ནག་གཞུང་གིས་སྤྱི་ཟླ་3པ་གི་ཆབ་སྲིད་ཀྱི་རྣོ་ངར་ཅན་གྱི་ཟླ་བ་འདི་གི་ནང་བོད་ནང་སྤྱི་ཚོགས་བརྟན་ལྷིང་གི་ལས་དོན་སྤེལ་རྒྱུ་ཤུགས་ཇེ་ཆེར་བཏང་ཡོད་པ། བོད་ཀྱི་ཆབ་སྲིད་བཙོན་ཟུར་འཇམ་དཔལ་སྨོན་ལམ་ལགས་ཀྱིས་གསུངས་ཡོད་པའི་སྐོར་བསོད་ནམས་ལྷ་མོས་ཕྱོགས་སྒྲིག་ཞུས་པ་བསྐྱར་དུ་གསན་རོགས་ཞུ། རླུང་འཕྲིན་གསན་མཁན་རྣམ་པ་སྐུ་ཁམས་བཟང་། ང་ཕ་ཡུལ་ལེ་ཚན་གཙོ་སྐྱོང་བྱེད་མི་བསོད་ནམས་ལྷ་མོ་ཡིན། རྒྱ་ནག་གཞུང་གིས་བོད་ནང་དུས་རྒྱུན་དུ་ནས་དམ་དྲག་ཡོད་མུས་ཀྱི་ཐོག་དམིགས་བསལ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་སོགས་ནི་རྣོ་ངར་ཅན་གྱི་དུས་ཚིགས་ཤིག་ཏུ་ངོས་འཛིན་བྱས་ཏེ་དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་པ་ལྟར། འདི་ལོའི་གསུམ་བཅུའི་དུས་དྲན་ཤར་ལ་ཉེ་བའི་སྐབས་ནས་བཟུང་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་ས་ཁུལ་མང་པོའི་ནང་དམིགས་བསལ་ཉེན་རྟོག་དམག་མི་དང་བདེ་སྲུང་མི་སྣ་ཁྱོན་ཆེ་སྒྲིག་འཛུགས་བྱས་ནས་དངོས་ཤུགས་བརྒྱུད་གསུམ་ནས་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་རེད། དམིགས་བསལ་བོད་ཀྱི་རྒྱལ་ས་ལྷ་སའི་ནང་ཕྱི་ཟླ་3པའི་ཚེས་3ཙམ་ནས་བཟུང་ལྷ་སའི་སྤྱི་བདེའི་ཉེན་རྟོག་པ་དང་དྲག་ཆས་ཉེན་རྟོག་པ། དེ་བཞིན་བདེ་སྲུང་མི་སྣ་སོགས་ལ་སྐུལ་སློང་གི་ཚོགས་ཆེན་ཞིག་ཚུགས་ཏེ། ཕྱི་ཟླ་3པའི་རྣོ་ངར་ཅན་གྱི་ཟླ་བ་འདིའི་ནང་ལྷ་སའི་ནང་གནས་ཚུལ་གཅིག་ཀྱང་མི་ལྷག་པའི་དམ་བཅའ་བཞག་པའི་སྐུལ་སློང་ཚོགས་འདུ་ཟེར་བ་ཚུགས་ཏེ། ལྷ་སའི་ཉེན་རྟོག་དམག་མི་སོགས་ལ་དྲག་ཆས་ཆ་ཚང་སྤྲད་ནས། ལྷ་སའི་ཁྲོམ་གཞུང་དང་ལམ་ཆེན་ཁག་ལ་སྐོར་གཡེང་བྱས་པའི་གནས་ཚུལ་ཚབས་ཆེན་པོ་ཞིག་ཆགས་ཡོད་པའི་སྐོར། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཟུར་པ། ད་ལྟ་ཨ་རིའི་ནང་བཅའ་བཞུགས་བོད་ཀྱི་ཆབ་སྲིད་བཙོན་ཟུར་འཇམ་དཔལ་སྨོན་ལམ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། རྒྱ་ནག་གཞུང་གིས་ག་དུས་ཡིན་ནའི་ད་བོད་ནང་ལོགས་ལ་སྔོན་མ་བོད་མིའི་ཞི་བའི་ལས་འགུལ་བྱེད་པའི་དུས་ཚོད་རེད། ལྷག་པར་དུ་ད་ཕྱི་ཟླ་3་པ་དེ་ཚོ་ད་ལོ་ནང་ལ་རྣོ་ངར་ལྡན་པའི་ཨ་ནི་དུས་ཚོད་ཅིག་ལ་ངོས་འཛིན་བྱས་ཏེ་ད་ག་དུས་ཡིན་ནའི་དམ་དྲག་ཤུགས་ཆེན་པོ་ཞིག་བྱེད་དགོས་རེད་བ། ད་ད་ལོ་འདིའི་སྒང་ལ་ཨ་ནི་ད་ལྟ་ཁ་སང་ཉེ་ཆར་རང་ཕྱི་ཟླ་3་པའི་ཚེས་10་ཡན་ཡིན་ལ་ད་ལྷ་སའི་ཡོད་རེད། དེ་ཉེན་རྟོག་པ་རེད། དྲ་སྦྲེལ་ཉེན་རྟོག་པ་རེད། ད་ག་ནས་བདེ་སྲུང་མི་སྣ་རེད། ཚང་མ་ལོགས་ལ་སྐུལ་སློང་ཚོགས་ཆེན་ཆེན་པོ་ཞིག་ཚོགས་བྱས་ཨ་ནི་ད་དེ་ནས་3་པའི་རྣོ་ངར་ཅན་ཟླ་བ་དེ་ནང་ལ་ལྷ་སའི་ནང་ལོགས་ལ་ཨ་ནི་གནས་ཚུལ་རྩ་བ་ཉིད་ནས་མ་ལྷག་པའི་ཨ་ནི་དམ་དྲག་བྱེད་ཡག་ཟེར་ནས་སྐུལ་སློང་ཚོགས་འདུ་བྱས་ནས་ལྷ་སའི་ནང་ལ་ད་ག་སོ་རེད། ཉིན་མོ་འདི་ཉིན་མོ་དེ་རྒྱ་ནག་གཞུང་གི་ད་གཞུང་འབྲེལ་གྱི་དཔལ་འབྱོར་དུ་བ་ཐོན་པ་བྱས་ད་ནས་ཨ་ནི་ཅིག་ཆེ་བའི་ད་ག་རེ་དམག་མིའི་དམག་སྦྱོང་ཟེར་ནས་རེད། ད་ཉེན་རྟོག་པས་ཨ་ནི་གོ་ལག་ཚང་མ་ད་ཇ་ཆས་ཚང་མ་ཐོན་ཏེ་ལྷ་སའི་ཨ་ནི་ཁྲོམ་གཞུང་དང་ད་ལམ་ཁ་ཆེ་ཁག་ཁག་ལ་ཨ་ནི་སྐོར་གཡེང་བྱེད་ཡག་དེ་འདྲའི་གནས་ཚུལ་ད་ཆེན་པོ་ཞིག་ཆགས་ཡོད་རེད་བ། ཡང་བོད་ཀྱི་ཆབ་སྲིད་བཙོན་ཟུར་འཇམ་དཔལ་སྨོན་ལམ་ལགས་ཀྱིས་མུ་མཐུད་དུ་འགྲེལ་བརྗོད་གནང་རྒྱུར། སྤྱིར་ལོ་རབས་80འི་གཡས་གཡོན་ནས་འགོ་བཟུང་བོད་མིས་ཞི་བའི་ངོ་རྒོལ་བྱེད་པའི་དུས་དྲན་ཁག་དང་། དེ་བཞིན་ཆོས་ལུགས་ཀྱི་དུས་དྲན་སོགས་བོད་མི་མང་པོ་མཉམ་འཛོམས་བྱེད་པའི་དུས་དྲན་ཁག་གི་སྐབས། རྒྱ་ནག་གཞུང་གིས་འཆར་གཞི་ཡོད་པའི་ཐོག་ནས་དམ་དྲག་ཆེན་པོ་བྱེད་ཀྱི་ཡོད་ལ། དམིགས་བསལ་འདས་པའི་ལོ་ཁ་ཤས་ཀྱི་ནང་རྒྱ་ནག་གཞུང་གིས་བཤད་པའི་བརྟན་ལྷིང་སྲུང་སྐྱོབ་ཟེར་བའི་ལས་འགུལ་དེ་ནི་ད་ལྟའི་ཆར་བོད་ནང་ལ་མཚོན་ན། སྔ་མ་དང་མི་འདྲ་བར་རྒྱུན་ལྡན་གྱི་རྒྱ་ནག་གཞུང་གི་རིམ་པ་ཁག་གི་འགོ་ཁྲིད་ཚོའི་ལས་འགན་གཙོ་བོ་ཞིག་ཆགས་ཡོད་པ་དང་། དེ་ཡང་སྔ་མ་ཡིན་ན་གནས་ཚུལ་ལྷག་པའི་སྐབས་འཕྲལ་དུ་ཞོད་འཇགས་ཀྱི་ལས་འགུལ་སྤེལ་ན་ཡང་སྐབས་མཚམས་ཤིག་ལ་གུ་ཡངས་པོ་ཆགས་ཀྱི་ཡོད། འོན་ཀྱང་ད་ཆ་བོད་མི་གནས་སྡོད་ས་ཁུལ་ཁག་དང་དགོན་སྡེ་ཁག་ཚང་མའི་ནང་རྒྱ་ནག་གཞུང་གི་ལས་དོན་རུ་ཁག་ཟེར་བ་བསྐྱར་ཟློས་བྱེད་ཀྱི་ཡོད་པ་དང་། ལྷག་པར་དུ་ལྷ་སའི་གྲོང་ཁུལ་ལྟ་བུར་མཚོན་ན། ས་ཁུལ་ཚང་མའི་ནང་རྒྱ་ནག་གཞུང་གི་ལས་དོན་རུ་ཁག་བཙུགས་ནས་སྤྱི་ཚོགས་བརྟན་ལྷིང་གི་ལས་དོན་སྤེལ་རྒྱུ་དང་ཚོགས་འདུ་འཚོགས་རྒྱུ་སོགས་ནི་རྒྱུན་ལྡན་གྱི་ལས་ཀ་ཞིག་ཏུ་གྱུར་ཡོད་སྐོར་ཁོང་གིས་འགྲེལ་བརྗོད་གནང་གི་འདུག། ལོ་རེ་80འི་གཡས་གཡོན་དེ་ནས་འགོ་བཙུགས་བྱས་ད་བོད་པའི་ཅིག་ཞི་བའི་སྐད་འབོད་ལས་འགུལ་བྱེད་པའི་དུས་ཚིགས་ཁག་རེད། ད་ནང་བཞིན་ཆོས་ལུགས་དུས་ཚིགས། ད་ནང་བཞིན་བོད་མི་མང་པོ་མཉམ་འཛོམས་བྱེད་ཡག་དུས་ཚིགས་ཁག་ལ་རྒྱ་ནག་གཞུང་གིས་ག་དུས་ཡིན་ནའི་དམ་དྲག་ཞིག་བྱས་བསྡད་ཡོད་རེད། ད་དམ་དྲག་དེ་ཚོ་ད་འདས་པའི་ལོ་ཁ་ཤས་ནང་ཚུན་དམ་དྲག་དེ་ཚོ་ཞིབ་ཚགས་པོ་དང་བཀོད་སྒྲིག་ཡོད་པ། ད་སྤྱིར་བཏང་རྒྱ་ནག་གཞུང་གིས་བཤད་པའི་བརྟན་ལྷིང་སྲུང་སྐྱོབ་ཟེར་བ་དེ་རེད། ད་འོ་འདི་ལ་ཡང་ལས་འགུལ་འདི་ད་ཆ་བོད་ནང་ཚར་ཐོན་པའི་མི་དང་འདའི་ཆ་ལ་སྔོན་མ་དང་མི་འདྲ་བའི་རྒྱུན་ལྡན་གྱི་ད་རྒྱ་ནག་གཞུང་གི་ལས་ཁུངས་ཀྱི་ལས་འགན་ཨ་མ་གཙོ་བོ་དེ་ཆགས་ཀྱི་དང་ད་རིམ་པ་ཁག་གི་འགོ་ཁྲིད། ད་སྔོན་མ་ཡིན་ན་གནས་ཚུལ་ལྷག་པའི་སྐབས་ལ་འཕྲལ་དུ་ཅིག་དོན་ཆགས་དེ་འདྲའི་ལས་འགུལ་དེ་ཡང་གནས་སྐབས་ཅིག་ལ་དེ་འདྲའི་ཅིག་ཡང་ཅིག་གུ་ཡངས་པོ་ཆགས་ཡག་སོང་དེ་ད་ཅིག་རྒྱུན་དུ་རང་མཐོང་ཡག་ཡོང་རྒྱུ། ད་ཡིན་ནའི་ད་ལྟ་ཡིན་ན་བོད་ནང་ལོགས་ལ་ད་ཅིག་ས་ཁུལ་ཁག་བོད་མི་གནས་སྡོད་བྱེད་ས་རེད། ད་ག་དགོན་སྡེ་ཁག་རེད། ཚང་མ་ལོགས་ལ་ནང་ལོགས་ལ་ཨ་ནི་རྒྱ་མི་གཞུང་ལས་དོན་རུ་ཁག་ཡིན་ནའི་རེད། ལྷག་པར་དུ་གྲོང་ཁྱེར་ནང་ལ་ལས་དོན་རུ་ཁག་བཅའ་སྡོད་བྱས། ལྷ་ས་གྲོང་ཁུལ་ལྟ་བུ་ཆ་མཚོན་པའི་ས་ཁུལ་ཚང་མའི་ནང་ལ་ཉེན་རྟོག་ས་ཚིགས་བཙུགས་ཡག་རེད། ཨ་ནི་ཅིག་སྤྱི་ཚོགས་བརྟན་ལྷིང་གི་ཅིག་ལས་དོན་ས་ད་རྒྱུན་དུ་ཁུར་ནས་ཨ་ནི་ཚོགས་འདུ་ཚོགས་ཡག་རེད། བཀོད་སྒྲིག་བྱེད་ཡག་རེད། ད་དེ་ལས་ཀ་སྐོར་གྱི་འདི་གི་ལས་ཀ་ཅིག་དང་ཆགས་ཏེ། དེ་བཞིན་ཡང་བོད་ཀྱི་ཆབ་སྲིད་བཙོན་ཟུར་འཇམ་དཔལ་སྨོན་ལམ་ལགས་ཀྱིས་མུ་མཐུད་དུ་གསུངས་རྒྱུར། རྒྱ་ནག་གཞུང་གིས་བརྟན་ལྷིང་གསུངས་ཏེ་མི་རིགས་བརྟན་ལྷིང་དང་ཕྱོགས་ཡོངས་ནས་བརྟན་ལྷིང་། རྒྱུན་རིང་བརྟན་ལྷིང་ཟེར་བའི་ལས་འགུལ་སྤེལ་ནས་བོད་ནང་གནས་ཚུལ་མི་ལྷག་པ་བྱེད་རྒྱུ་དང་རྩ་བ་ནས་མི་ལྷག་པ་བྱེད་རྒྱུ། ཆུང་ཆུང་ཡང་མི་ལྷག་པ་བྱེད་རྒྱུ་བཅས་མི་ལྷག་པ་གསུམ་ཟེར་བའི་ལས་འགུལ་གྱི་ཁྲོད་འདས་པའི་ལོ་ཁ་ཤས་ཀྱི་ནང་བོད་ནང་ཞི་བའི་སྐད་འབོད་ངོ་རྒོལ་བྱེད་མཁན་ཚོའི་ཐོག་དྲག་གནོན་བྱེད་རྒྱུ་དེ། སྔར་དང་མི་འདྲ་བར་ཁྲིམས་དང་ལྡན་པའི་ཐོག་ནས་རྒྱ་ནག་ཁོ་རང་ཚོའི་རྒྱུན་ལྡན་གྱི་ལས་དོན་ནང་བཅུག་སྟེ་དམ་དྲག་ཚོད་འཛིན་བྱས་ཡོད་ལ། དམིགས་བསལ་ད་རེས་ལྷ་སར་འཚོགས་པའི་སྐུལ་སློང་ཚོགས་འདུ་དེའི་ཐོག་སྔ་ཙམ་ནས་དོགས་ཡོད་མི་སྣར་ཚོད་འཛིན་བྱེད་རྒྱུ་དང་སྔ་ཙམ་ནས་ལག་པ་འགུལ་རྒྱུ། ལྷག་པར་དུ་མེས་རྒྱལ་ཁ་བྲལ་གཏོང་མཁན་ཚོར་ཡ་ང་སྙིང་རྗེ་སྤུ་ཙམ་བྱེད་དགོས་ཀྱི་མ་རེད་ཅེས་བསྒྲགས་ཏེ། དེང་སྐབས་དམག་མིའི་རླངས་འཁོར་དང་དྲག་ཆས་ཆ་ཚང་སྤྲད་པའི་ཉེན་རྟོག་པ་སོགས་ནས་མེ་མདའ་བཟུང་ནས་སྐོར་གཡེང་བྱས་ཏེ། རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་ཚོར་འཇིགས་སྣང་གནང་གི་ཡོད་པའི་བྱེད་སྟངས་དེ་ཚོས་བོད་མི་མང་ཚོའི་སེམས་ནང་དངངས་སྐྲག་ཆེན་པོ་བཟོ་གི་ཡོད་པའི་སྐོར་ཁོང་གིས་འགྲེལ་བརྗོད་གནང་དོན། མི་རིགས་བརྟན་ལྷིང་དང་ཕྱོགས་ཡོངས་ནས་བརྟན་ལྷིང་། རྒྱུན་རིང་བརྟན་ལྷིང་ཟེར་ད་བརྟན་ལྷིང་གསུམ་གྱི་ལས་འགུལ་ཟེར་གྱི་དེ་བྱས། དེ་འདྲ་དེ་ནང་དེ་ནི་གནས་ཚུལ་མ་ལྷག་པ་བྱས། རྩ་བ་ནས་མ་ལྷག་པ་བྱས། ཆུང་ཆུང་མ་ལྷག་པ་བྱས། འདི་ནས་མ་ལྷག་པ་གསུམ་ཟེར་དེ་འདྲ་དེ་བྱས། ད་ག་འདྲ་འདས་པའི་ལོ་ཁ་ཤས་ནང་ལོགས་ལ་བོད་ནང་ལོགས་དེ་ཞི་བའི་ཐོག་ནས་སྐད་འབོད་བྱེད་མཁན་རེད། དེ་འདྲའི་ཐོག་ལ་དམ་དྲག་བྱེད་ཡ་རེད། ཚོད་འཛིན་བྱེད་ཡ་རེད། དེ་སྔོན་མ་དང་མི་འདྲ་གི་ཅིག་ཁྲིམས་དང་ལྡན་པ་རྒྱ་ནག་ཁོ་རང་ཚོའི་ལས་ཀ་དེ་ཚང་མ་ལ་དེ་རྒྱུན་ལྡན་གྱི་ལས་དོན་ནང་ཕར་བཅུག་སྟེ་ད་དམ་དྲག་མང་པོ་བྱས། ལྷག་པར་དུ་ད་ནི་ཅིག་ཡིག་ཆ་དེ་ནང་བལྟས་དུས་དོགས་ཡོད་མི་སྣ་ལ་ཚོད་འཛིན་བྱེད་ཡ་སྔ་ཙམ་ནས་ལག་པ་འགུལ་ཡ་ཟེར་ཡ་རོགས་ད། ལྷག་པར་དུ་ད་རེས་སྐུལ་སློང་ཚོགས་འདུ་དེའི་ནང་བཤད་དེ་དུས་ཨ་ནི་ཅིག་མེས་རྒྱལ་ཁ་བྲལ་གཏོང་མཁན་ལ་ཡ་ང་སྙིང་རྗེ་སྤུ་ཙམ་བྱེད་ཀྱི་ཡོད་མ་རེད་ཟེར་ཡ་ལབ་དགོས། ལྷག་པར་དུ་མ་ཉེས་མ་ཐུབ་ད་དེ་འདྲ་ད་ཉེན་རྟོག་པ་ད་དེ་འདྲའི་མེ་མདའ་ཁྱེར་གོ་ལག་སྤྲད་ཚ་ཚང་བཅག་དར་ཆ་ཚ་ཚང་བཅག་བྱས་སྐོར་གཡེང་བྱས་དེ་ཨ་ནི་རྒྱ་ནག་གཞུང་ངོ་རྒོལ་བྱེད་མཁན་དེ་ཚོ་ལ་ཨ་འདྲའི་དངངས་སྐྲག་ལངས་འདུག་ད་ཁོ་ཚོ་དེ་ནང་སྒྲིག་ཁྲིམས་བཟོ་གི་ཡིན་དེ་འདྲའི་སྐད་ཆ་སྐོར་བཤད་འདུག་དེ་ཡིན་དུས་དེ་འདྲའི་རྣམ་པ་མང་པོ་ཅིག་ཐོག་ནས་བོད་ནང་ལོགས་ལ་དེ་བོད་མིའི་སེམས་ནང་ལ་དེ་དངངས་སྐྲག་ད་ཅིག་ཞེད་སྣང་བཟོ་བཟོས་ཏེ་ད་ག་དུས་ནས་ཅིག་རྒྱུན་ལྡན་གྱི་བོད་པའི་ས་ཁུལ་ཁག་དང་དགོན་སྡེ་ཁག་ནང་ཚང་མའི་ནང་ལོགས་ལ་ཅིག་ཞི་མཐུན་ཡོད་པའི་དུས་དེ་ལ་དེ་དམག་མི་མང་པོ་ཡོང་དྲག་གནོན་བྱས་བཀག་འགོག་བྱས་ཕར་ཚུར་འགྲོ་འོང་དེ་ཚོ་དམ་དྲག་བྱས་དེ་བྱས་དེ་དུས་བོད་མིའི་སེམས་ནང་ལ་ཞིག་དངངས་སྐྲག་ཆེན་པོ་བཟོས་ད་དེ་འདྲའི་གནས་ཚུལ་མང་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་རེད། ཡང་བོད་ཀྱི་ཆབ་སྲིད་བཙོན་ཟུར་འཇམ་དཔལ་སྨོན་ལམ་ལགས་ཀྱིས་གོང་ཞུས་དམ་དྲག་གི་གནས་སྟངས་དེ་རིགས་ནི་བོད་རང་སྐྱོང་ལྗོངས་ཙམ་མིན་པར། བོད་ཀྱི་ཁམས་ཁུལ་དང་ཨ་མདོ་ཁུལ་དུ་ཡང་དམག་མི་མང་པོ་སླེབས་ནས་དམ་དྲག་བྱེད་བཞིན་ཡོད་པའི་གནས་སྟངས་ཡིན་སྐོར་འགྲེལ་བརྗོད་གནང་གི་འདུག་ལ། དེ་བཞིན་ཡང་ཁོང་གིས་ལྷ་སར་མཚོན་ན་ཉེ་ཆར་ཕྱི་ཟླ་3་པའི་ཚེས་3་ཙམ་ནས་བཟུང་བོད་རང་སྐྱོང་ལྗོངས་ཀྱི་རིམ་པ་ཁག་གི་འགོ་ཁྲིད་ཀྱིས་སྣེ་ཁྲིད་པའི་ལས་དོན་རུ་ཁག་ས་གནས་སོ་སོར་ཞུགས་ནས་གཏན་ནས་སྲུང་བྱ་གི་དྲིལ་བསྒྲགས་ལས་དོན་སྤེལ་གྱི་ཡོད་ཅིང་། དེ་ཡང་དཔེར་ན་དགའ་ལྡན་དགོན་པར་ལྷ་ས་གྲོང་ཁྱེར་གྱི་འགོ་ཁྲིད་གཙོ་བོས་སྣེ་ཁྲིད་པའི་འགོ་ཁྲིད་ཁག་ཅིག་སྐོར་གཡེང་དུ་ཞུགས་ཡོད་པ་རེད་ལ། དེ་བཞིན་སེ་ར་དང་འབྲས་སྤུངས། དེ་མིན་ཆབ་མདོ་ས་ཁུལ་དུ་ཡང་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ནོར་བུ་དགྲ་འདུལ་གྱིས་སྣེ་ཁྲིད་པའི་ལས་དོན་རུ་ཁག་སྐོར་གཡེང་དུ་སོང་ནས་སྤྱི་ཚོགས་བརྟན་ལྷིང་ལ་ཤུགས་སྣོན་གྱི་ལས་དོན་སྤེལ་ཡོད་པ་རེད་ལ། གཟའ་འཁོར་གཅིག་གཉིས་ཀྱི་ནང་ལྷ་སར་སྤྱི་ཚོགས་བརྟན་ལྷིང་སྐོར་ལ་ཚོགས་འདུ་ཐེངས་གཉིས་ཙམ་ཚོགས་ནས། མདོར་ན་ཕྱི་ཟླ་3་པའི་ནང་གནས་ཚུལ་གཅིག་ཀྱང་མི་ལྷག་པ་བྱེད་དགོས་ཞེས་དམ་དྲག་ཚད་ལས་བརྒལ་བ་བྱེད་ཀྱི་ཡོད་པའི་གནས་སྟངས་རེད་ཅེས་འགྲེལ་བརྗོད་གནང་གི་འདུག། ལགས་རེད། ད་རེས་བོད་ས་ཁུལ་མང་པོ་ཅིག་ན་རེད། བོད་གངས་ཅན་ལྗོངས་ཙམ་མ་རེད། ད་ལྟ་འདི་བོད་ཁམས་ཁུལ་ཡིན་ན་རེད། ཨ་མདོ་ཁུལ་ཚོ་དེ་ག་ཚོད་ཀྱང་ཆེ་བའི་ནང་ལ་མི་མང་པོ་ལ་དམ་དྲག་བྱེད་པའི་གནས་ཚུལ་ཐོན་བསྡད་འདུག། ད་ཡིན་ནའི་ཁ་སང་ལྷ་སའི་ནང་གནས་ཚུལ་ཅིག་ཞུས་པ་ཡིན་ན། ཁ་སང་ཕྱི་ཟླ་3་པའི་ཚེས་པ་3་ནས་འགོ་བཙུགས་བྱས་བོད་རང་སྐྱོང་ཁུལ་གྱི་རིམ་པ་ཁག་བགོས་བྱས་ཏེ་ཕྱི་ན་དགའ་ལྡན་དགོན་པ་ལ་ལྷ་ས་གྲོང་ཁྱེར་གྱི་འགོ་ཁྲིད་གཙོ་བོ་བྱས་པའི་འགོ་ཁྲིད་ཁག་ཅིག་སྐོར་གཡེང་བྱས་ད། དམ་དྲག་དེ་སྐོར་ད་ག་ནང་བཞིན་སེ་ར་འབྲས་སྤུངས། ད་ག་ནང་བཞིན་ཆབ་མདོ་ས་ཁུལ་ལ་ཡང་བོད་རང་སྐྱོང་ཁུལ་འགོ་ཁྲིད་ནོར་བུ་དགྲ་འདུལ་གྱིས་འགོ་ཁྲིད་པའི་ལས་དོན་རུ་ཁག་ཅིག་སླེབས་ཏེ་ཡང་འགོ་ནས་ཅིག་རྟོག་ཞིབ་བྱེད་ཡ་དང་སྤྱི་ཚོགས་བརྟན་ལྷིང་ལ་ཤུགས་སྣོན་ཐེབས་ཡ། ད་ག་ནང་བཞིན་ལྷ་ས་གྲོང་ཁྱེར་ནང་ལོགས་ལ་ད་ལྟ་ཁོ་རའི་བདུན་ཕྲག་གཅིག་གཉིས་ནང་ལོགས་ལ་སྤྱི་ཚོགས་བརྟན་ལྷིང་གི་ག་རེ་སྐོར་གྱི་ཚོགས་འདུ་བརྙན་འཕྲིན་ཚོགས་འདུ་ཟེར་ཐེངས་མ་གཉིས་སྐོང་ཚོགས་བྱས་ཚར་འདུག་ལ། ད་ལྟ་ཡིན་ན་ད་ལྟ་སོགས་ཀྱི་ད་ག་ཚོད་དམ་དྲག་ཆེན་པོ་ཞེ་པོ་ཐེབས་བསྡད་རེད། ད་སྐོར་གཡེང་བྱས་བྱས་མར་གཤམ་འཁོད་བྱས་བྱས་ཁོ་རང་ཚོ་ཡིན་ཕྱི་ཟླ་3་པའི་ནང་ལ་སླེབས་འདུག་བ། གསལ་པོ་ཟེར་མཁན་རྣོ་ངར་ཅན་ཟླ་བ་འདི་ནང་གནས་ཚུལ་རྩ་བ་ནས་མ་ལྷག་བྱེད་དགོས་ས་ཞིག་འདུག། འདི་འདྲས་ད་དགོན་པ་ཁག་ལ་ཡིན་ན་ཚང་མ་ལ་ད་གང་ཐོག་དམ་དྲག་ཆེན་པོ་བྱེད་ཀྱི་ཡོད་ས་རེད། ཡང་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཕྱི་ཟླ་3་པའི་ཚེས་5་ཉིན་སྙན་ཐོ་ཞིག་འདོན་སྤེལ་བྱས་ཡོད་པའི་ནང་། གསུམ་བཅུ་དུས་དྲན་སྔ་ནུབ་ཏུ་རྒྱ་ནག་གཞུང་གིས་བོད་ནང་གཞི་རྒྱ་ཆེ་བའི་དམག་དོན་སྦྱོང་བརྡར་སོགས་བྱས་ནས་བོད་མི་ཚོར་འཇིགས་སྣང་སྐུལ་བཞིན་ཡོད་སྐོར་བཀོད་འདུག་ཅིང་། རྒྱ་ནག་གཞུང་གིས་བོད་ནང་གཞི་རྒྱ་ཆེ་བའི་དམག་དོན་སྦྱོང་བརྡར་སྤེལ་བ་དེའི་ཐོག་ནས། བོད་དེ་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཚོར་ཆབ་སྲིད་བརྟན་ལྷིང་གི་གལ་ཆེའི་རང་བཞིན་ཞིག་མཚོན་ཐུབ་ཀྱི་ཡོད་ལ། གཞི་རྒྱ་ཆེ་བའི་དམག་དོན་སྦྱོང་བརྡར་དེ་རིགས་རྩ་བའི་ཆ་ནས་ལོ་ལྟར་ཕྱི་ཟླ་3་པའི་ནང་སྤེལ་གྱི་ཡོད་པ་དེའི་ཐོག་ནས། རྒྱ་ནག་གཞུང་གིས་བོད་ནང་བརྟན་ལྷིང་མེད་པའི་གནས་སྟངས་ལ་སེམས་འཚབ་ཡོད་པ་ཞིག་མཚོན་གྱི་ཡོད་སྐོར་བཀོད་འདུག། གསན་རྣམ་ཚོ། ད་དུས་ཚོད་ཀྱི་རྐྱེན་པས་ཐེངས་འདིའི་ཕ་ཡུལ་ལེ་ཚན་འདི་ཞུ་མཚམས་འདི་ནས་བཞག་རྒྱུ་ཡིན། ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་ཐེངས་ཡོད། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་ངོ་སྤྲོད་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་གཙོ་སྐྱོང་བ་ཨ་སྒྲོན་ལགས་དང་ཆོས་སྐྱིད། གསར་འགྱུར་འགན་འཛིན་པ་དཔལ་ལྡན་རྒྱལ་ལགས། ལས་རིམ་གོ་སྒྲིག་པ་སྐལ་བཟང་ལྷ་མོ་ལགས། འཕྲིན་གཏོང་ལག་རྩལ་བ་ཌེ་ཝིཌ་ཌོ་ལོ་ཡིན། རྣམ་པ་ཚོ་ང་ཚོ་གི་ལས་རིམ་གསན་པར་ཐུགས་རྗེ་ཆེ།